བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་གསར་འགྱུར་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ་བ་དང་། ད་རིང་བོད་རྒྱལ་ལོ་2145་རབ་གནས་ས་ཁྱི་ལོའི་བོད་ཟླ་3་པ་ནག་པ་ཟླ་བའི་ཚེས་པ་18་ཕྱི་མ་དང་། ཕྱི་ལོ་2018་ལོའི་ཟླ་བ་5་པའི་ཚེས་པ་3་རེས་གཟའ་ཕུར་བུའི་གསར་འགྱུར་ལས་རིམ་སྙན་སྒྲོན་ཞུ་གི་ཡིན། ལས་རིམ་འདིའི་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཐོག་ར་ཤི་ཡའི་ཚན་རིག་མཁས་དབང་དང་ནང་པའི་མཁས་དབང་བར་གྱི་བགྲོ་གླེང་ལྷན་ཚོགས་ཐེངས་གཉིས་པ་དབུ་འཛུགས་གནང་བའི་སྐོར་དང་། སྐབས་16་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་དྲུག་པའི་ཚོགས་བརྡ་གསལ་བསྒྲགས་གནང་བའི་སྐོར། འཛིན་རིམ་12་ཐོན་མཁན་སློབ་ཕྲུག་ཚོར་མཐོ་སློབ་སློབ་འཇུག་རྒྱུས་སྟོན་ཐེངས་13་པ་གནང་བའི་སྐོར། བོད་ཀྱི་འགྲེམས་སྟོན་ཁང་ནས་མུ་མཐུད་བྱང་ཨ་རིར་པར་རིས་འགྲེམས་སྟོན་དང་མ་དངུལ་བསྡུ་རུབ་ཀྱི་ལས་གཞི་སྤེལ་བཞིན་པ་སྐོར་བཅས་སྙན་སྒྲོན་ཞུ་གི་ཡིན། གསར་འགྱུར་ཞིབ་ཕྲ་གཤམ་ལ་གཟིགས་རོགས་གནང་། ད་རིང་སྤྱི་ཟླ་5་པའི་ཚེས་པ་3་ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཐོག་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ། ར་ཤི་ཡའི་ཚན་རིག་མཁས་དབང་དང་ནང་པའི་མཁས་དབང་དབར་བགྲོ་གླེང་ཐེངས་གཉིས་པ་དེ་དབུ་འཛུགས་གནང་སོང་བ་དང་། ཐེངས་འདིའི་ལྷན་ཚོགས་སུ་འཇིག་རྟེན་ཁམས་ལ་དཔྱད་པ་ཞེས་པའི་བརྗོད་གཞི་ཐོག་བགྲོ་གླེང་གནང་གི་འདུག་ཉིན་གྲངས་གཉིས་ཀྱི་ལྷན་ཚོགས་འདི་ཨུ་རུ་སུའི་རྒྱལ་ས་མོ་སི་ཀོར་རྟེན་གཞི་བྱས་པའི་བོད་མིའི་སྒྲིག་འཛུགས་ཀྱི་སྐུ་ཚབ་དོན་གཅོད་ཁང་དང་བོད་སྐྱོབ་ཐེབས་རྩ་ཁང་གཉིས་ཀྱིས་གོ་སྒྲིག་གནང་བ་དང་། མོ་སི་ཀོ་རྒྱལ་ཡོངས་གཙུག་ལག་སློབ་གཉེར་ཁང་གི་རྣམ་ཤེས་བརྟག་པའི་སྡེ་ཚན་དང་། ར་ཤི་ཡའི་ཚན་རིག་སློབ་གཉེར་ཁང་གི་ལྟ་གྲུབ་སློབ་གཉེར་ཁང་གཉིས་ཀྱིས་མཐུན་འགྱུར་གནང་བ་ཞིག་རེད་འདུག་སྐབས་དེར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལྷན་ཚོགས་དབུ་འབྱེད་ཀྱི་བཀའ་སློབ་སྩལ་དོན་གཙོ་བོར། འགྲོ་བ་མི་ཐེར་འབུམ་བདུན་བརྗོད་ཀྱི་ཡོད་པ་ཡོངས་རྫོགས་གཅིག་གྱུར་ཡིན་ཞིང་། ཕན་ཚུན་གཅིག་ལ་གཅིག་བརྟེན་གྱིས་གནས་དགོས་ཀྱི་ཡོད་པ་དང་། ཚན་རིག་པས་བརྟག་དཔྱད་བྱེད་སྐབས་འགྲོ་བ་མིའི་ལྷན་སྐྱེས་ཀྱི་རང་གཤིས་དེ་བྱམས་བརྩེ་ལྡན་པ་ཡིན་པ་ར་འཕྲོད་བྱུང་ཡོད་སྐོར་བཀའ་ཕེབས་སོང་བ་དང་། འོན་ཀྱང་ད་ལྟ་འཛམ་གླིང་ས་ཕྱོགས་གང་སར་འཕྲད་བཞིན་པའི་དཀའ་རྙོག་དེ་དག་བྱམས་པ་དང་དྲང་བདེན་སོགས་ཕོངས་པ་ལས་ཡོང་བཞིན་ཡོད་པ་དང་། དཀའ་ངལ་མང་ཆེ་བ་འགྲོ་བ་མིས་བཟོས་པ་ཤ་སྟག་ཆགས་ཡོད་པར་བརྟེན། ང་ཚོས་ནུས་པ་ཡོད་ཚད་འདོན་ནས་མང་ཚོགས་ཁྲོད་ལ་གོ་ལ་གཅིག་གྱུར་གྱི་གོ་རྟོགས་དང་ཤེས་ཡོན་སྤྲོད་དགོས་རྒྱུ་གནད་འགག་དང་དུས་ལ་བབ་ཡོད་པ་བཀའ་ཕེབས་སོང་། Basic human nature is more compassionate. Lot of problem, including killing our own creation. Why? We're too much short-sighted and lack of, I feel, the concept of sense of oneness of 7 billion human being. Time come, we have to make every effort to educate people, the sameness of humanity and individual's future depend on rest of the human being. གཞན་ཡང་ཁོང་མཆོག་གིས་འཛམ་གླིང་ཐོག་མི་འབོར་ཇི་ཡོད་དང་དེ་དག་གི་ཁྲོད་ནས་ཆོས་ཁས་ལེན་མིན་དང་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་སྐོར་དང་། ཤར་ནུབ་ཀྱི་ཚན་རིག་པའི་དབར་འབྲེལ་མཐུད་གལ་ཆེ་ཚུལ། ༸གོང་ས་སྐུ་ཕྲེང་13་པའི་སྐུ་དུས་ནས་བཟུང་ར་ཤི་ཡ་དང་བོད་དབར་འབྲེལ་བ་བྱུང་ཚུལ་བཅས་ཀྱི་སྐོར་ལ་བཀའ་སློབ་ཡང་ཕེབས་ཡོད་པ་རེད། So traditionally, we have some connection. Then politically, during 13th Dalai Lama, there's some contact with the Tsar. ལྷན་ཚོགས་སུ་བཅར་བའི་ར་ཤི་ཡའི་ཚན་རིག་པ་ཞིག་གིས་ལྷན་ཚོགས་སུ་བཅར་དགོས་དོན་དང་། རང་ཉིད་ནས་ལྷན་ཚོགས་འདི་གལ་ཆེ་ལོས་ཇི་ཙམ་གཟིགས་ཀྱི་ཡོད་མེད་སྐོར་ལ་བཀའ་འདྲི་ཞུས་སྐབས། ཁོང་གིས་འདི་ལྟར་གསུངས་གསལ། Because Buddhism is quite different from other religions, quite different. And I would say it's much more scientific because it allows reasoning. མུ་མཐུད་ལྷན་ཚོགས་འདི་གལ་གནད་ཆེ་ལོས་ཇི་ཙམ་གཟིགས་ཀྱི་ཡོད་སྐོར་བོད་ཀྱི་སྨན་རྩིས་ཁང་གི་ཚན་རིག་དགེ་རྒན་སྨན་རམས་པ་རྣམ་གྲོལ་ལྷ་མོ་ལགས་ཀྱིས་འདི་ལྟར་གསུངས་ཡོད། ང་རང་འདྲ་བོ་ད་སྨན་གྱི་ཐོག་ལ་ཡིན་དུས་ག་ལ། བོད་སྨན་གྱི་ཐོག་ལ་ཡིན་དུས་ག་ལ། ད་ཅིག་སོ་སོའི་གི་གཞུང་ནང་ལོགས་ལ་ད་ཞེ་པོ་ཅིག་ཧང་སང་ཡང་གི་མང་པོ་ཅིག་གསུངས་ཡོད་རེད་དེ། ད་དེའི་ཐོག་ལ་ད་ཁ་སྣོན་གྱི་ཅིག་གསལ་ཁ་བཏོན་ཡས་ད་དེ་འདྲའི་ཐོག་ལ་ནི་ད་ཕྱི་ལུགས་ཀྱི་སྨན་པ་ཡིན་ནའི་རེད། ཚན་རིག་པ་ཡིན་ན་དེ་ཚོ་མཉམ་དུ་གྲོས་བསྡུར་བྱས་ནས། གྲོས་བསྡུར་བྱས་པ་མ་ཟད་སོ་སོ་གི་དཔེ་ཀློག་རྒྱག་ཡ་དང་སྦྱང་ཡ་དང་དེ་འདྲས་ཀྱི་ཐོག་ནས་ཨ་ནི་ཁ་གསལ་རུ་བཏང་ཡ་དང་རེད་བ། ཨ་ནི་གཞུང་དང་ལག་ལེན་གཉིས་ཀའི་གི་ཐོག་ནས་ཁ་གསལ་རུ་བཏང་ཡ་དང་དེ་འདྲས་ཀྱི་དཔེ་གནད་འགག་ཆེན་པོ་མཐོང་སོང་། ཚོགས་བཅར་བ་སློབ་ཕྲུག་འདི་ཡིས་རང་ཉིད་ཀྱི་སེམས་ནང་འཇུག་ཤོས་གང་བྱུང་ཡོད་སྐོར་དྲིས་པར་ཁོང་མོས་འགྲེལ་བརྗོད་གནང་དོན། སེམས་པ་དཔེ་དགའ་བོ་བྱུང་སོང་དེ་ལ། སྙིང་རྗེ་ལས་ཤི་ད། འོ་དེ་དཔེ་གལ་ཆེན་པོ་ཡིན་པ་ཞིག་ད་སེམས་ལ་ཟུག་པོ་དཔེ་བྱུང་སོང་། གཞི་རྩའི་སྐབས་གཉིས་པའི་ར་ཤི་ཡའི་ཚན་རིག་མཁས་དབང་དང་ནང་པའི་མཁས་དབང་བར་གྱི་བགྲོ་གླེང་ལྷན་ཚོགས་འདིའི་ནང་། ར་ཤི་ཡ་ནས་ཚན་རིག་པ་དང་ཟུར་ཉན་པ་སོགས་མི་གྲངས་50་ལྷག་ཆེད་བཅར་ཞུས་འདུག་དེ་བཞིན་སེ་ལ་ཀུའི་བོད་ཁྱིམ་དང་གོ་པལ་པུར་བོད་ཁྱིམ། བོད་ཀྱི་སྨན་རྩིས་ཁང་སོགས་ནས་ དགེ་རྒན་དང་སློབ་ཕྲུག་སོགས་མི་གྲངས་100་ལྷག་ཚོགས་བཅར་ཞུས་ཡོད་པ་རེད། སྐབས་16་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་དྲུག་པའི་ཚོགས་བརྡ་གསལ་བསྒྲགས་གནང་འདུག་དེ་ཡང་བཙན་བྱོལ་བོད་མིའི་བཅའ་ཁྲིམས་དོན་ཚན་40་པ་ནང་གསལ་སྐབས་16་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་དྲུག་པ་དེ་བཞིན་ཕྱི་ལོ་2018་ལོའི་ཟླ་དགུ་པའི་ཚེས་པ་18་རེས་གཟའ་མིག་དམར་ནས་འགོ་བཙུགས་ཏེ། ཕྱི་ཟླ་དགུ་པའི་ཚེས་པ་28་རེས་གཟའ་པ་སངས་བར་ལས་དུས་ཉིན་གྲངས་10་རིང་བཞུགས་སྒར་རྡ་རམ་ས་ལའི་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་ཁང་ནང་དུ་ཚུགས་གཏན་འཁེལ་ཡོད་པ་རེད། དེར་བརྟེན་སྤྱི་འཐུས་རྣམ་པས་སྤྱི་ཟླ་དགུ་པའི་ཚེས་པ་17་ཉིན་མོར་ཚོགས་དྲུང་ལས་ཁུངས་སུ་ངོ་བཅར་འབྱོར་ཐོ་འགོད་འབུལ་ཞུ་དགོས་ཀྱི་འདུག་ད་རིང་རེས་གཟའ་ཕུར་བུའི་ཉིན་གངས་སྐྱིད་གཉའ་ཁྲི་ཚོགས་ཁང་དུ་ཤེས་རིག་མདུན་ལམ་སློབ་སྟོན་ཚན་པའི་གོ་སྒྲིག་འོག་འཛིན་རིམ་12་ཐོན་པའི་སློབ་ཕྲུག་རྣམས་ལ་མཐོ་སློབ་སློབ་འཇུག་རྒྱུས་སྟོན་ཐེངས་13་པ་དེ་ཚོགས་གནང་ཡོད་པ་རེད། ཤེས་རིག་མདུན་ལམ་ཚན་པའི་སྤྱི་ཁྱབ་སློབ་སྟོན་པ་སྒྲོལ་དཀར་དབང་མོ་ལགས་ཀྱིས་མཐོ་སློབ་སློབ་འཇུག་རྒྱུས་སྟོན་གནང་དགོས་པའི་དགོས་དམིགས་སོགས་ཀྱི་སྐོར་ལ་ངོ་སྤྲོད་གནང་ཡོད་པ་རེད། པྲོ་ཕེ་སར་དེ་ནང་བཞིན་ལས་བྱེད་མཉམ་པོ་འཆམ་པོ་བྱེད་དགོས་ཡ། ཁྱེད་རང་འགོ་ཚུགས་གསར་པ་ཅིག་ཚུགས་དགོས་དང་མི་ཚེ་གསར་པ་ཅིག first so don't forget this འདི་སེམས་ལ་བཞག་དགོས་དང་། མཛད་སྒོ་སྐུ་མགྲོན་གཙོ་བོ་ཤེས་རིག་བཀའ་བློན་འབུམ་རམས་པ་པད་མ་དབྱངས་ཅན་མཆོག་གིས་སློབ་ཕྲུག་ཚོས་མཐོ་སློབ་འགྲིམ་པའི་སྐབས་སུ་སྔོན་ཚུད་ནས་སློབ་ཚན་གདམ་ཕྱོགས་མ་ནོར་བ་བྱེད་དགོས་པ་དང་། སློབ་སྦྱོང་གནང་རྒྱུའི་འདུན་པ་དང་གྲ་སྒྲིག་ཡག་པོ་དགོས་པ་མ་ཟད། འཕྲོད་བསྟེན་ལ་བརྟག་དཔྱད་བྱས་ཏེ་གཞན་གྱི་ཤུགས་རྐྱེན་འོག་ངན་པ་ལང་ཤོར་གྱི་བྱ་སྤྱོད་གཉེར་རྒྱུ་མེད་པའི་ལམ་སྟོན་གསུང་བཤད་གནང་སོང་། མཐོ་སློབ་ལ་སླེབས་དུས་ཙམ་ནས་ཅིག་རང་དབང་མ་སོང་ན་ཏོག་ཙམ་མང་ང་ཡོད་དུས་ར་ཡང་ཅིག་འདྲ་མི་འདྲ་ཅིག་སོ་སོའི་འཕྲོད་བསྟེན་ལ་གནོད་སྐྱེལ་གྱི་མེད་དེ་འདྲའི་མང་པོ་གནང་ཡ་དེ་འདྲ་ཡོང་གི་འདུག་བ། དེ་འདྲ་སོང་ཙང་དེའི་རིགས་དེ་ཚོ་ར་ཅིག་ཉལ་ཐ་གི་རིགས་ར་བ་ཅིག་ཐ་མག་ར་བ་དེའི་རིགས་ར་བ་དེ་མིན་པ་ད་ཅིག་ཟས་དང་བཏུང་ཡ་དེ་འདྲ་ཅིག་མང་པོ་ཅིག་ལ་དོ་སྣང་མ་གནང་བ་བྱས་ར་དེ་འདྲ་བྱེད་མཁན་མང་པོ་ཞིག་འདུག་བ། སོ་དེ་འདྲ་སོང་ཙང་དེ་ཚོའི་རིགས་དེ་ཚོ་གནང་རྒྱུ་ཡོད་མ་འཕྲོད་བསྟེན་དེ་དཔེ་གལ་ཆེན་པོ་ར། འཕྲོད་བསྟེན་མེད་ན་སློབ་སྦྱོང་ད་ལོ་3་གནང་རྒྱུ་ནས་རེད། ལོ་4་གནང་རྒྱུ་དེ་འདྲ་མ་མུ་མཐུད་གནང་རྒྱུ་ནས་དེ་ག་གནང་ཐུབ་ཡས་ཁོ་རང་ཡོད་མ་རེད། དེ་འདྲ་སོང་ཙང་འཕྲོད་བསྟེན་གལ་ཆེན་པོ་མཐོང་གི་འདུག་མུ་མཐུད་བཀའ་བློན་མཆོག་གིས་རང་ཉིད་བོད་མི་ཞིག་ཡིན་པའི་ཆ་ནས་བོད་ཀྱི་སྐད་ཡིག་ལ་དོ་སྣང་དང་། ལྷག་པར་དུ་མཐོ་སློབ་ནང་མི་རིགས་གཞན་དང་མཐུན་སྒྲིལ་གནང་ནས་བོད་པའི་བཟང་སྤྱོད་ཀྱི་ངོ་བོ་དེ་དག་རྒྱུས་སྟོན་གནང་དགོས་རྒྱུ་གལ་ཆེན་པོ་ཡིན་སྐོར་གསུངས་འདུག་སོང་ཙང་སོ་སོ་བོད་པ་ཅིག་ཡིན་པའི་ངོས་བོད་པའི་གི་ངོ་བོ་དེ་གསལ་པོ་སྟོན་ཐུབ་ཡ། བོད་པའི་གི་གནས་སྟངས་དེ་འགྲེལ་བཤད་ཡག་པོ་རྒྱབ་ཐུབ་ཡ། རེད་བ། ཅིག་འདི་གས་ཚང་མ་བྱེད་ཐུབ་ཡ་གི་འདི་འགན་འདི་ཡོད་རེད་བསམ་གི་འདུག་རེད་བ། གཞན་ཡང་འཛིན་རིམ་12་ཐོན་པའི་སློབ་ཕྲུག་གཉིས་ལ་ཐེངས་འདིའི་རྒྱུས་སྟོན་ནང་མཉམ་ཞུགས་གནང་དགོས་པའི་དགོས་དམིགས་དང་རེ་བ། ད་ག་ནང་བཞིན་མཐོ་སློབ་གདམ་ཕྱོགས་དང་སློབ་ཚན་གང་གི་ཐོག་ལ་སློབ་སྦྱོང་གནང་རྒྱུ་ཡིན་མིན་དྲིས་སྐབས་ཁོང་གཉིས་ཀྱིས་གསུངས་གསལ། ད་ལྟ་ཆ་ནས་གཙོ་བོ་དམིགས་ཡུལ་རོ་དེ་ནི་ང་རང་གི་ད་ཤེས་རིག་ངོས་ནས་ནི་ད་ཨིན་ཇི་ཐོག་ཞུས་ན་ཨིན་ཇི་ནི་རིང་ཐོག་ལ་ནི་ང་ཚོ་ལ་ནི་ད་ས་མིག་འདི་འདྲ་ཡོད་རེད་ཡ། འདི་སྐོར་ལ་ནི་ད་འཛུལ་ཞུགས་བྱེད་དགོས་བསམ་སོང་ར། ཨ་ནི་ང་རང་འདི་ལ་ནི་དགོས་པ་རྒྱུ་མཚན་ག་ཅི་ནི་ལབ་ན་ང་རང་ད་འཛིན་གྲྭ་12་རྗེས་ལ་ནི་ག་རེ་བྱེད་དགོས་ཡོད་མེད་འདི་ང་རང་ཨ་ནི་འདི་ལ་ཨ་ནི་ཤེས་འདོད་བྱུང་སོང་ར། ཨ་ནི་འོ་འདི་འདི། ཐེངས་འདིའི་མཐོ་སློབ་སློབ་འཇུག་རྒྱུས་སྟོན་ཐོག་གཏན་ཉིན་སློབ་གྲྭ་ཁག་ལྔ་ནས་སློབ་ཕྲུག་གྲངས་24་མཉམ་ཞུགས་གནང་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ཁྱབ་ཁོངས་བོད་ཀྱི་འགྲེམས་སྟོན་ཁང་ནས་བྱང་ཨ་མི་རི་ཀའི་ནང་དུ། ཟླ་གྲངས་གཅིག་གི་རིང་ལ་འགྲེམས་སྟོན་དང་མ་དངུལ་བསྡུ་རུབ་ཀྱི་ལས་འཆར་སྤེལ་བཞིན་ཡོད་པ་ལྟར། ཉེ་ལམ་ཕྱི་ཟླ་4་པའི་ཚེས་པ་29་དང་30་ཉིན་གྲངས་གཉིས་ཀྱི་རིང་། ཨ་རིའི་ཝིས་ཀོན་སིན་མངའ་སྡེའི་རྒྱལ་ས་མེ་ཌི་སན་ནང་དུ་འགྲེམས་སྟོན་གནང་བ་དང་། འགྲེམས་སྟོན་དབུ་འབྱེད་གནང་མཁན་ལ་ཝིས་ཀོན་སིན་གཙུག་ལག་སློབ་གཉེར་ཁང་གི་ལྷོ་ཨེ་ཤེ་ཡའི་ཤེས་ཡོན་བསྟི་གནས་ཁང་གི་འགན་འཛིན་གཞོན་པ་ལྕམ་ལ་ལི་ཏཱ་པེ་རོན་ལགས་ཕེབས་གནང་ཡོད་པ་རེད། ཝིས་ཀོན་སིན་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་བློ་བཟང་བསྟན་འཛིན་ལགས་ཀྱིས་འགྲེམས་སྟོན་འདི་ལྟ་བུ་གོ་སྒྲིག་གནང་ཐུབ་པར་ཐུགས་རྗེ་ཆེ་ཞུས་གནང་བ་དང་། སྐབས་དེར་ཕྱི་དྲིལ་བོད་ཀྱི་འགྲེམས་སྟོན་ཁང་གི་འགན་འཛིན་བཀྲ་ཤིས་ཕུན་ཚོགས་ལགས་ཀྱིས་འགྲེམས་སྟོན་ཁང་གསར་པའི་ལས་གཞི་དང་། མ་དངུལ་བསྡུ་རུབ་ལས་གཞིའི་སྐོར་སྐྱོད་ཀྱི་རྒྱབ་ལྗོངས་དམིགས་ཡུལ་ཁག་ངོ་སྤྲོད་གནང་འདུག་ཐེངས་འདིར་བོད་པ་དང་ཕྱི་རྒྱལ་མི་རིགས་500་ཙམ་འགྲེམས་སྟོན་དང་དངོས་བྱུང་གློག་བརྙན་གཟིགས་གར་ཕེབས་གནང་འདུག་པར་རིས་འགྲེམས་སྟོན་ཐད་མེ་ཌི་སན་ཆེད་ལས་མཐོ་སློབ་ཏུའང་བཤམས་སྟོན་གནང་འདུག་ད་རིང་གི་གསར་འགྱུར་ལས་རིམ་འདི་བར་དུ་ཡིན། འདི་ག་བོད་ཀྱི་བརྙན་འཕྲིན་ནས་tibetonline.tv་དྲ་རྒྱ་དང་ད་ག་ནང་བཞིན་སྤྱི་ཚོགས་དྲ་རྒྱ་ངོ་དེབ་དང་YouTube་སོགས་ཀྱི་བརྒྱུད་ཉིན་རེའི་གནས་ཚུལ་ཁག་རྒྱང་སྲིང་ཞུ་བཞིན་ཡོད་པས་དེ་དོན་རྣམ་པ་ཚོས་ཐུགས་ཅག་གནང་རོགས་གནང་།